ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པའི་གནས་ཚུལ་དེ་ག་རེ་ཐོག་ལ་ཞུས་ཟེར་སོང་ན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དེ་མར་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་དཔོན་ཆེ་ཁག་འདྲ་གནས་དབྱུང་བཙོན་འཇུག་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་ཅིག་གཏོང་ཚར་བའི་དེའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་སྟོབས་ཤུགས་དང་འབྲེལ་བའི་གི་ཉེན་ཁ་ཧ་ཅང་ཆེན་པོ་ཞིག་བཟོ་སྲིད་པ་ལ། གནད་དོན་དེ་དང་འབྲེལ་བའི་གི་གནས་ཚུལ་ཆེན་པོ་འགའ་ཐོན་འདུག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་འགོ་གཙོ་ཞི་ཅིན་ཕིང་གི་འོག་ནས་ཁོ་རང་ཚོ་གི་དམག་དཔོན་ཆེ་གྲས་ཕལ་ཆེ་བ་ད་གནས་དབྱུང་གཏོང་རྒྱུ་བཙོན་འཇུག་བྱེད་རྒྱུ་འཛིན་བཟུང་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་གནས་སྟངས་དེ་འདྲ་ཅིག་གི་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན། ཨ་ནི་ཅིག་རང་བཞིན་གྱི་ཉམས་རྒུད་འགྲོ་རྒྱུ་དང་ནུས་མེད་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དོན་དང་འབྲེལ་བའི་གི་སྤྱི་ཡོངས་ནས་ལྟ་སྲུང་བྱེད་མཁན་འགོ་གཙོ་བདུན་ཡོད་པ་བཤད་ནས་ལབ་པ་རེད། དེ་ནང་ལོགས་ད་སྒེར་གཅོད་པ་འགོ་གཙོ་ཞི་ཅིན་ཕིང་ཁོ་རང་ཚུད་པའི་གི་དམག་དཔོན་བདུན་ཡོད་ནང་ལོགས་ནང་ནས་ད་དམག་དཔོན་ལྔ་འདྲ་ཡིན་ན་ཨ་ནི་གནས་དབྱུང་གཏོང་ཟིན་པ་བཙོན་འཇུག་བྱས་ཟིན་པ། ད་དེ་ཚོ་ད་ལྟ་གནས་ཡོད་མེད་ཡང་ཧ་མ་གོ་ཡག་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ། མདོར་བསྡུས་པ་ཡིན་ན་ད་ཁོ་རང་ཚོ་གི་གོ་གནས་ནས་ཕབ་ཟིན་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། ད་ད་ལྟ་ལྷག་བཞིན་པ་དེ་འགོ་གཙོ་ཞི་ཅིན་ཕིང་ཁོ་རང་དང་གཞན་པ་གཅིག་གཉིས་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་ཁྱོན་ཡོངས་ཀྱི་ཨ་ནི་མགོ་ལ་ད་ལྟ་སྲུང་བྱེད་མཁན་གྱི་གཙོ་བོ་ཡོད་ན་མེད་ན་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོང་ཚོ་བཤད་བསྡད་པའི་གི་དམག་གི་ལྟེ་གནས་ཀྱི་ད་དམིགས་བསལ་གྱི་ལྷན་ཁང་ཟེར་ཡོད་ཀྱི་རེད་པ། བོད་སྐད་ནང་དེ་འདྲའི་ལབ་ན་ཕལ་ཆེར་འགྲིག་ས་རེད། དབྱིན་ཇིའི་ནང་ལོགས་ལ་Central Military Commission ད་དེ་རེད་དེ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གནམ་དམག་ས་དམག་ཆུ་དམག་ད་གང་འདྲ་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་སྟངས་འཛིན་བྱེད་མཁན་གྱི་ད་གཙོ་བོ་དེ་ལྷན་ཁང་དེ་རེད་དེ་བ་ཟེར་གི་རེད་པ། དེ་ནང་ལོགས་ནས་ད་གཙོ་བོ་སྟངས་འཛིན་བྱེད་མཁན་དེ་འདྲ་ཡིན་ན་མི་བདུན། མི་བདུན་ནང་ལོགས་ད་ལྔ་ཙམ་དེ་འདྲ་གོང་དུ་ཞུས་པ་ནང་བཞིན་གྱི་ལས་གནས་ནས་ཕབ་ཟིན་པ་ད་ལྟ་གཉིས་མ་གཏོགས་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ལས་ཀ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ལས་ཀ་འདི་ལ་དཔོག་པའི་གི་ཆེད་ལས་ཐོན་མཁན་གྱི་མི་གཅིག་གིས་སྟངས་འཛིན་བྱས་པ་དང་། ལས་ཀ་དེ་ལ་ཨ་ནི་ཆེད་ལས་མ་ཡིན་ནས་མི་གཅིག་གིས་སྟངས་འཛིན་བྱས་པ་གཉིས་ཀྱི་ལས་ཀ་དེ་གི་ནུས་ཤུགས་དང་ལས་ཀ་དེ་གི་རྒྱབ་སྐྱོར་ལས་ཀ་དེ་གི་གྲུབ་འབྲས་ཡིན་ན་རྩ་བ་ཉིད་ནས་མི་འདྲ་བ་རེད་བསྡད་པ་མ་ཟད་པའི་གི་མི་གཅིག་གིས་ལས་ཀ་བ་ལས་པ་དང་མི་གཉིས་ཀྱིས་ལས་ཀ་ལས་པ་ཡིན་ན་དེ་འདྲ་གི་ཆེད་ལས་ཀྱི་ཐོག་ནས་དཔལ་དུ་མི་གཉིས་ཀྱིས་ལས་ཀ་ལས་པ་ཡིན་ན་ཧ་ལས་པ་གི་གྲུབ་འབྲས་ཆེན་པོ་ཐོན་ཐུབ་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། ཨ་ནི་དེ་འདྲའི་གི་ཆེད་ལས་ཀྱི་ཐོག་ལ་ཐོན་པའི་གི་དམག་དཔོན་ཆེན་པོ་དེ་འདྲའི་གི་ལྔ་འདྲ་ཅིག་གནས་དབྱུང་གཏོང་ཟེར་ནས་འདི་ཚོ་མེད་ས་གི་ད་གོ་གནས་སྟོང་པ་ཟེར་གི་རེད་པ། དེ་ཚོ་ཡིན་ན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་གཞན་པ་གཅིག་གཉིས་ཀྱིས་ད་གོ་བཟུང་བའི་གི་དེ་འདྲའི་གི་གནས་ཚུལ་རེད་འདུག་དེའི་གི་རང་བཞིན་གྱི་ཨ་ནི་ཅིག་མ་འདང་བ་གི་གནས་ཚུལ་དཔེ་མི་སྲིད་ཀྱི་ཆེན་པོ་རེད་དེ་བ། མི་བདུན་གྱི་གོ་གནས་ཟིན་ས་མི་གཉིས་ཀྱིས་ཟིན་ཡོང་དུས་ཨ་ནི་ཅིག་སྙོབ་མི་ཐུབ་ཡ་དང་དབང་ཆ་གི་སྐབས་འབྲེལ་གྱི་ཐོག་ནས་ཡིན་ན་ཕར་མི་འདང་བ་གི་ཧ་ལས་པ་གི་ད་དེ་འདྲ་གི་ཞན་ཆ་ཡོད་པའི་གི་ཐོག་ནས་རྒྱུ་མཚན་ནས་བཤད་བསྡད་པའི་གི་དེ་འདྲ་ཅིག་རེད་བསྡད་པ་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་སྤྱིར་བཏང་གི་དམག་མི་གི་ཐོག་ལ་ད་ཅི་ཟེར་དགོས་གི་ཅིག་ད་གནས་དབྱུང་གཏོང་རྒྱུ་དང་དེ་འདྲ་གི་ལས་གཞི་གི་ཐོག་ལ་ལས་འགུལ་གི་ཐོག་ལ་ང་ཚོ་ཤེས་ལྡན་ཅིག་ཤེས་པ་ཡིན་ན་དགེ་མཚན་ཆེན་པོ་འདྲ་ཅིག་འདུག་ཟེར་ཡ་གྱུར་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཡར་སླེབས་ནས་2012ནས་བཟུང་ད་ཡོངས་གྲགས་བྱས་བསྡད་པའི་གི་ལྐོག་ཟ་རུལ་སུངས་དག་སེལ་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ལས་འགུལ་སྤེལ་ནས་རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་འགོ་ཁྲིད་ཧ་ལས་པ་གི་མཐོན་པོ་མང་པོ་དེ་འདྲ་ཕོན་ཆེན་ལྐོག་ཟ་རུལ་སུངས་འབྲེལ་བའི་ཐོག་ནས་གནས་དབྱུང་དང་བཙོན་འཇུག་བྱེད་རྒྱུ་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲའི་རིམ་གྱིས་རིམ་གྱིས་ཡར་ཡོང་ནས་མཐའ་མ་དེ་ལ་2022ལོ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་གི་ཐོག་ལ་ཨ་ནི་ཅིག་ལས་འགུལ་དེ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་2022ནང་ལོགས་ནས་བཤད་པ་ཡིན་ན་སྤྱིར་བཏང་གི་དམག་སྤྱི་ཟེར་ཡ་གྱུར་པ་དེ་འདྲ་ཡིན་ན་སུ་དེ་འདྲ་དང་གཞན་པ་དེ་ལས་དམིགས་བསལ་གྱི་དམག་དཔོན་དམག་སྤྱི་རེད་བསྡད་པའི་གི་LT ལོ་ཡ་དེ་འདྲ་མི་འདུག LT General ལོ་ཡ་ད་དེ་འདྲ་གི་རིགས་ཡིན་ན་ཕྱི་ཕྱོགས་ཀྱི་དམག་དཔོན་ཕལ་ཆེར་དེ་འདྲ་ཅིག་ལོག་འདུག་ད་དེ་འདྲ་གི་ཁྱོན་བསྡོམས་ཡིན་ན་36ཙམ་ཅིག་ཨ་ནི་ཅིག་གོ་གནས་ནས་ཕབ་ཟིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཅག་དེ་མ་ཡིན་པ་གི་དམག་གི་གནད་དོན་དང་འབྲེལ་བའི་གི་ཆེས་མཐོའི་གི་མི་སྣ་དམག་དཔོན་དེ་འདྲ་རེད། ད་དེ་འདྲ་ཡིན་ན་65ཙམ་ཅིག་གནས་དབྱུང་གཏོང་ཟིན་པ་ཟེར་གི་རེད། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ ཨ་ནི་ཁྱོད་བསྡོམས་པ་ཡིན་ན་དམག་དཔོན་ཧ་ལས་པ་གི་སྐད་གྲགས་ཆེ་པོ། ད་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔོན་ད་འགོ་གཙོ་ཞི་ཅིན་ཕིང་གི་རྗེས་ལ་གཉིས་པ་ཡིན་པའི་བཤད་བསྡད་པའི་གི་ད་དམག་དཔོན་ཆེ་ཤོས་ཅིག་གནས་དབྱུང་གཏོང་བཞིན་པ་དེ་འདྲ་ཆགས་མ་སོང་། དེ་ཡིན་ཙང་པ་ད་དེ་ཚོ་བསྡོམས་པ་ཡིན་ན་དེ་འདྲ་གི་རིགས་དམག་དཔོན་ཨ་ནི་ཅིག་100་ལྷག་ཙམ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འོག་ནས་གནས་དབྱུང་གཏོང་སོང་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་ཅིག་རེད། དེ་ཡིན་ཙང་མ་ད་དམག་མི་གཅིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ཆི་ཟེར་གི་རུང་ཅིག་དམག་དཔོན་ཟེར་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ། ད་དམག་མི་ཙམ་མ་ཟད་པའི་གི་ལུང་པ་རྒྱལ་ཁབ་ཅི་འདྲ་ཅིག་ཡིན་ན་སྤྱི་ཚོགས་ཆུང་ཆུང་ཅིག་ཡིན་ན་དེ་ལ་འགོ་ཁྲིད་ཟེར་རྒྱུ་དེ་དཔེ་མི་སྲིད་ཀྱི་གནད་འགག་ཆགས་བསྡད་ཡོད་རེད་པ། འགོ་ཁྲིད་དེ་ཡང་ཆི་ཟེར་གི་རུང་ཅིག་ཚོགས་པ་ག་འདྲ་འདྲ་ཅིག་ཡིན་ན་དེ་ལ་ཁ་ཞེ་གཉིས་མེད་ཀྱི་ཅིག་བསམ་བློ་གཏོང་ནས་ལས་ཀ་བྱེད་མཁན་ཙམ་མ་ཟད་པའི་གི་ལྟ་རྒྱ་མཐོང་རྒྱ་ཆེན་པོ་ཡོད་མཁན། གདེང་ཚོད་དང་སྙིང་སྟོབས་དྲང་བདེན་ཡོད་མཁན། བྱང་ཚད་ཡོད་མཁན་ཟེར་ན་མི་འདུག་གང་ལྟར་ད་དེ་འདྲའི་རིགས་འདྲ་ཡིན་ན་ད་འགོ་ཁྲིད་ཅིག་ལ་མ་ཚང་ཐབས་མེད་ཀྱི་ཆ་རྐྱེན་དམིགས་བསལ་དེ་འདྲ་ཆགས་ནས་དུས། ཨ་ནི་ཅིག་འགོ་ཁྲིད་དེ་འདྲ་ཅིག་མེད་པ་ཅིག་ལ་སྤྱི་ཚོགས་དང་ད་ཐ་ན་བཟའ་ཚང་ཅིག་ཡིན་ན་ཨ་ནི་ཅིག་ཡག་པོ་འགྲོ་ཐུབ་ཅིག་ཟེར་ཡ་དེ་དཔེ་མི་སྲིད་ཀྱི་དཀོན་པོ་རེད། དེ་བས་ཀྱི་གང་ལྟར་དེ་འདྲ་ཅིག་རེད་ནི་མ་རེད། དེ་ཡིན་དུས་རྒྱལ་ཁབ་ཅིག་ཏུ་ཆ་མཚོན་པ་ཡིན་ན་ད་འགོ་ཁྲིད་ཟེར་གྱི་དེ་འདྲ་ཡིན་ན་ད་མེད་དུ་མི་རུང་བ་ཡིན་པའི་གི་རྒྱུ་མཚན་དེ་ནི་རྒྱལ་ཁབ་རང་རང་སོ་སོ་གི་འགྲོ་ལུགས་དང་དེ་འདྲ་གི་ཐོག་ནས་ད་འགོ་ཁྲིད་ཆི་ཟེར་གི་རུང་གདམ་རྒྱུ་དང་ད་ཡོང་རྒྱུ་དེ་འདྲ་གི་གནས་ཚུལ་ཆགས་ནི་རེད། དེ་ཡིན་ཙང་མ་ད་དམག་མི་གི་ཐོག་ལ་ཆ་མཚོན་པ་ཡིན་ན་ཨ་ནི་དེ་ལས་ཀྱང་གལ་གནད་ཆེ་བ། རང་བཞིན་གྱི་དམག་མི་གི་བཀའ་དེ་ཚོ་ཡིན་ན་ད་བཀའ་ལས་བཀའ་ལོག་བྱེད་རྒྱུ་རྩ་བ་ཉིད་ནས་མེད་པ་ག་རེ་ཡིན་པ་དེ་གི་ཐོག་ལ་འགྲོ་དགོས་རྒྱུ་དང་། ཨ་ནི་དམག་མི་གི་སྒྲིག་གཞི་དེ་འདྲ་ཡིན་ན་སྒྲིག་གཞི་གི་ཐོག་ལ་སོ་སོ་གི་རང་སྲོག་འབེན་བཙུགས་ནས་ཀྱི་རང་སྐྱབས་བྱེད་དགོས་ན་དེ་འདྲ་གི་བྱེད་དགོས་གི། ད་དམག་གི་ཁྲིམས་ཟེར་རྒྱུ་དེ་ལས་ཆི་ཟེར་གི་རུང་ཅིག་བཙན་ཟེར་གྱི་འཛམ་བུ་གླིང་ན་ཕལ་ཆེར་ཁྲིམས་མེད་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་བརྩི་གི་ཡོད་རེད་པ། ད་དམག་ཁྲིམས་ཟེར་ཡོང་དུས་ཙམ་པ་ཡར་ལས་བཀའ་གྱེན་ལོག་བྱེད་རྒྱུ་མེད་པ་ག་རེ་ཡིན་ན་ད་སོ་སོ་གི་ཅིག་རང་སྲོག་བློས་གཏོང་ནས་ཨ་ནི་ཅིག་ཆི་ཟེར་གི་རུང་ཅིག་དམག་གི་ཁྲིམས་དང་སྒྲིག་གཞི་སྲུང་བརྩི་བྱས་ནས་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་ལས་ཟེར་དེ་རེད་ནི་མ་རེད། དེ་ཡིན་ཙང་མ་དམག་མི་ཅིག་ལ་ཆ་མཚོན་ན་ཡིན་ན། ད་དམག་དཔོན་ཟེར་གྱི་དེ་འདྲ་ཡིན་ན་མེད་དུ་མི་རུང་བ་གི་དེ་ཚོ་སྣ་ཁྲིད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་ད་དམག་དཔོན་རྩེ་ཕུད་ནས་མར་བཟུང་ནས་ཨ་ནི་ཅིག་དེ་འདྲ་གི་མང་པོ་ཅིག་གྲངས་ཀ་མང་པོ་ཅིག་ད་ལས་ཁོ་རང་ཚོ་གི་གོ་གནས་ནས་གནས་དབྱུང་གཏོང་དུས་ད་དེ་གི་རང་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་སྟོབས་ཤུགས་ལ་ཉེན་ཁ་ཆེན་པོ་ཅིག་བཟོ་གི་ཡོད་པ། ད་དེ་འདྲ་ཡིན་ན་ཁ་རོག་སྲང་ལམ་ནང་ནས་རུང་རྒྱུ་དང་མི་ཤེས་རྒྱ་ཐོས་རྒྱ་མེད་མཁན་དེའི་ཐོག་ལ་ཆེད་སྦྱོང་མེད་པའི་གི་མི་དེ་འདྲ་གི་སྐད་ཆ་བཤད་རྒྱུ་དང་གསར་འགྱུར་གྱི་ཐོག་ཐོན་བསྡད་པ་ཅིག་མ་ཡིན་པ། དེ་འདྲ་ཡིན་ན་གནས་ཚུལ་ཐོན་པ་གཙོ་བོ་འདྲ་དེ་ཨ་ནི་ཡོངས་གྲགས་ཐོག་ནས་འཛམ་གླིང་གི་ཆི་ཟེར་གི་རུང་ཅིག་ད་བདེ་སྲུང་གི་འཛམ་གླིང་བདེ་སྲུང་གི་དམིགས་བསལ་གི་ད་ཆི་ཟེར་གི་རུང་ཅིག་དེ་འདྲ་གི་ཐོག་ལ་ཆེད་ལས་མཁས་པ་དེ་འདྲ་གི་སྡེ་ཚན་ཡོད་རེད་པ། ད་དེ་ལ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་དབྱིན་ཇིའི་ནང་ལོགས་ནས་Global Defense Think Tank ལབ་ཡ་དེ་རེད། ད་འཛམ་བུ་གླིང་ནང་ནས་ད་རྒྱལ་ཁབ་རང་རང་སོ་སོ་ཡིན་ན་Think Tank ལབ་ཡ་འདི་འདྲ་ཡིན་ན་ད་རིག་གནས་ཀྱི་ཚན་པ་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དམག་དོན་ཡིན་ན་རེད། སྲིད་དོན་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། རིག་གནས་ཡིན་ན་རེད། ཆི་གི་ཐོག་ནས་ཡིན་ན་ད་གལ་གནད་ཆེ་ཤོས་ཅིག་རེད་ནི་རེད། ད་ལྟ་ནང་ལོགས་ནས་མཁས་པ་ང་ཡོད་ཁོ་ཡོད་ཟེར་ནས་ཚང་མ་འདུས་བསྡད་པའི་གི་སྡེ་ཚན་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ད་དེ་འདྲ་གི་སྤྱི་ཡོངས་ནས་ཨ་ནི་གི་ལྟ་སྲུང་བྱ་ར་ཡང་ཉམས་ཞིབ་བྱེད་མཁན་ཟེར་གི་རེད་པ། ག་དེ་འདྲ་ཅིག་ཆགས་ནི་རེད། དེ་འདྲ་ཡིན་དུས་ད་རེས་འདི་འདྲ་ཡིན་ན་འཛམ་གླིང་སྤྱི་ཡོངས་ཀྱི་བདེ་སྲུང་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཤེས་ཡོན་ཅན་གྱི་ཚན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་དེའི་དང་མཉམ་དུ་ལས་ཨ་ནི་འཛམ་གླིང་ནང་ལོགས་གྲགས་ཆེ་བའི་གི་རྒྱལ་སྤྱི་གི་དམིགས་བསལ་གྱི་ད་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཆི་ཟེར་གི་རུང་ཅིག་ཉམས་ཞིབ་བྱེད་མཁན་ཟེར་གི་རེད་པ། IISS ལབ་འདི་རེད་འདུག་འདི་ནས་ཡིན་ན་གཙོ་བོ་དེ་International Institute of Strategic Studies ལབ་ཡ་དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་འཛམ་བུ་གླིང་གི་དམིགས་བསལ་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ནས་ཆེད་ལས་མཁས་པ་མི་སྣ་གི་ཞིབ་འཇུག་བྱེད་མཁན་ཚན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཡོད། དེ་ཡིན་ཙང་མ་དེ་ཚོ་གཉིས་ཀྱི་བཤད་སྲོལ་བྱས་པ་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་འདྲའི་གི་ཨ་ནི་གི་ཁོ་རང་ཚོ་གི་དམག་དཔོན་གལ་ཆེན་པོ་འདི་འདྲ་མང་པོ་ཅིག་ཨ་ནི་གི་གོ་གནས་ནས་གནས་དབྱུང་གཏོང་རྒྱུ་འདི་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དམག་གི་དམག་མི་གྲངས་ཀ་མང་པོ་ཡོད་པ་ཡིན་ན་ཀྱང་ཨ་ནི་དམག་མི་བཀོད་འདོམས་བྱེད་མཁན་གྱི་དམག་དཔོན་སྣ་ཁྲིད་མཁན་གྱི་དེ་འདྲའི་མ་འདང་ཡག་གི་ཧ་ལས་པ་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ཡོད་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཤེས་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་དབྱིན་ཇིའི་རྒྱལ་ཁབ་རྒྱལ་ས་ལོན་ཌོན་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་ཅིག་འདུག་དེའི་གི་ལྟེ་གནས་འདི་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ལྟ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་ནང་ལོགས་ལ་དེ་འདྲའི་གི་ད་ དམག་དཔོན་མང་པོ་ཅིག་གོ་གནས་གནས་དབྱུང་གཏོང་ནས་འདི་གི་ཁོ་རང་ཚོ་ནང་ལ་ཧ་ལས་པ་གི་བརྡབ་གསིག་ཆེན་པོ་ཅིག་ཐེབས་ནས། ཨ་ནི་ཟིང་སློང་དང་དེ་བཞིན་གྱི་ཁོ་རང་ཚོ་དམག་དཔུང་ནང་ལོགས་ལ་ཡིན་ན་འགལ་ཟླ་ཆེན་པོ་ཅིག་དང་ཁ་འཐོར་ཆགས་རྒྱུ་གི་ཧ་ལས་པ་གི་ད་ཉེན་ཁ་ཆེན་པོ་ཅིག་བཟོས་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རང་བཞིན་གྱི་ནང་ནས་ཉེན་ཁ་ཆེན་པོ་ཅིག་ཆགས་ནས་འདིའི་ནང་ནས་དུམ་བུ་འགྲོ་རྒྱུ་དང་། ཨ་ནི་ཅིག་ཡ་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་སྲིད་དབང་བཟུང་བསྡད་པ་འདི་ལ་ཨ་ནི་ཅིག་ཁ་གཏད་ཀྱི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་མ་ཡིན་པ་གི་འཛམ་བུ་གླིང་ནང་གྲགས་ཆེ་བའི་གི་དམིགས་བསལ་གྱི་དེ་འདྲ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གི་བཤད་སྲོལ་དེ་ཉིད་མདོར་བསྡུས་ཀྱིས་བཤད་པ་ཡིན་ན། ད་དེ་འདྲའི་གི་དམག་གི་འགོ་ཁྲིད་མང་པོ་ཅིག་མེད་ནས་དེ་ཚོ་གི་ད་ལས་གནས་ཟེར་གི་རེད་པ། དེ་ཚོ་ཚང་མ་སྟོང་པ་ཆགས་འགྲོ་དུས། འདི་གི་རང་བཞིན་གྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་གི་དམག་དོན་དང་འབྲེལ་བའི་སྤྱི་ཡོངས་ནས་ཨ་ནི་ཅིག་སྟོབས་ཤུགས་དེ་ཉམས་རྒུད་ཆེན་པོ་ཅིག་བཟོ་རྒྱུ་ལས་ཨ་ནི་ཅིག་ཧ་ལས་པ་གི་ཤུགས་རྐྱེན་ངན་པ་ཅིག་ཡོད་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཤུགས་རྐྱེན་ངན་པ་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་གིས་ཐའེ་ཝན་ནང་ལོགས་ལ་2027གྱི་ཚུན་ཆད་ལ་བཙན་འཛུལ་བྱས་པ་དེ་གནད་འགག་ཅིག་རེད་ན་ལ་རེད། གཉིས་པ་དེ་འདྲ་ཡིན་ན་ཉི་ཧོང་དང་ཁོ་གཉིས་བར་ལ་ད་གནས་ཛ་དྲག་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་ཅིག་རེད། གཞན་པ་དེ་འདྲ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དང་ཨ་ནི་ཅིག་ཞི་བདེ་རྒྱ་མཚོ་ཁུལ་མངའ་ཁུལ་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་དང་གཞན་པ་རྒྱལ་ཁབ་མང་པོ་བར་ལ་ཧ་ཅང་གི་འགལ་ཟླ་རྩོད་གླེང་ཆེན་པོ་ཅིག་ཡོད་དེ་དུས་འདི་ཚོ་ཡིན་ན་ཐད་ཀར་ཨ་ནི་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དང་འབྲེལ་བ་ཡོད་དེ་འདི་ཚོ་གི་ཐད་ལ་ཁ་གཏད་བཅག་རྒྱུ་དང་ཨ་ནི་ཅིག་དམག་བཀོད་འདོམས་བྱེད་རྒྱུ་དེ་ཚོ་གི་ཐོག་ནས་ཡིན་ན་མ་འདང་བ་དང་སྐྱོན་ཆ་དང་ཧ་ལས་པ་གི་ཞན་ཆ་ཆེན་པོ་དེ་འདྲ་ཅིག་ཡོང་རྒྱུ་ལ་ད་རེས་ཀྱི་ཁོ་རང་ཚོ་གི་ད་ཆི་ཟེར་གོ་དམག་དཔོན་ཆེན་པོ་མང་པོ་དེ་འདྲ་ཅིག་ད་ཅིག་གོ་གནས་ནས་གནས་དབྱུང་གཏོང་བ་འདི་གི་ཉེན་ཁ་བཟོ་བའི་གི་ད་གང་ལྟར་དེ་འདྲ་གི་གདེང་འཇོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་འདི་གི་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་80་སྲིད་གཞུང་གི་ཨ་ནི་ཅིག་ད་ལྟ་གི་སྲིད་དབང་འགོ་གཙོ་ཞི་ཅིན་ཕིང་80གི་འདི་འདྲ་ཡིན་ན་ཅིག་མགོ་རྟིང་སློག་རྒྱུ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཕྱི་ནས་བལྟས་པ་ཡིན་ན། དགྲ་བོ་ལ་ཁ་གཏད་བཅག་དགོས་ན་འདི་ལ་སྣ་ཁྲིད་ཐུབ་ཡག་གི་དམིགས་བསལ་གྱི་འགོ་ཁྲིད་དེ་འདྲ་མང་པོ་ཅིག་གནས་དབྱུང་གཏོང་འགྲོ་དུས་ནི་འདི་ཚོ་ཡིན་ན་མང་ཆེ་བ་དེ་ད་དེ་འདྲའི་རང་གི་ཐོག་ལ་ཆེད་ལས་ཐོན་ནས་དེ་འདྲ་གི་མི་སྣ་ཏག་ཏག་ཅིག་ཡིན་དུས་འདི་ཚོ་གི་ཐོག་ལ་ལས་ཀ་བྱེད་དགོས་ན་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་གི་ལས་ཀ་ལས་ཐུབ་ཀྱི་ཡོད་པ་ཟེར་ཡ་ཞུ་ར། ངས་གོང་དུ་ཞུས་པ་ནང་བཞིན་རེད། མི་གཅིག་གིས་ཆེད་སྦྱོང་བྱས་ནས་ལས་ཀ་ཅིག་ལས་པ་དང་། ཆེད་སྦྱོང་མ་བྱས་ནས་མི་གཅིག་གིས་ལས་ཀ་དེ་ལ་ལས་ཀ་གཅིག་པ་གཅིག་རྐྱང་གི་ཐོག་ལ་ལས་ཀ་ལས་པ་ཡིན་ན་ཆེད་སྦྱོང་བྱས་པ་དེ་གི་ལས་ཀ་དེ་ལས་ནུས་པ་ཐོན་ཆེ་བ་དེ་ཤེས་དགོས་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་དམག་དཔོན་མང་པོ་ཅིག་ཨ་ནི་གནས་དབྱུང་གཏོང་ནས་ད་ལྟ་དེ་ཚོ་གི་ས་གནས་སྟོང་པ་ཆགས་ཡོང་དུས་ད་འགོ་གཙོ་ཞི་ཅིན་ཕིང་འདྲ་ཡིན་ན་ཁོ་མགོ་སྡོད་རྒྱུ་རེད་མ་ཚད་དམག་མི་དང་དེ་འདྲ་གི་ཐོག་ལ་གང་ཡང་ཅིག་སློབ་སྦྱོང་དང་དེ་འདྲ་གི་མེད་པའི་གི་གནད་དོན་ཆགས་ནས་དེ་འདྲ་གི་འདང་བའི་གི་ཆི་ཟེར་དགོས་ཀྱི་ཉམས་མྱོང་གི་ཐོག་ནས་བཤད་ན་རེད། ཤེས་ཡོན་གྱི་ཆ་ནས་ད་དེ་འདྲ་གི་མེད་ཚར་དུས་ཁོ་མིང་ཙམ་གི་ནི་ཁོ་རང་གི་ཡག་ཅིག་བཟུང་འགྲོ་དུས་འདིའི་གི་ཨ་ནི་མ་འདང་བ་ཉམས་མྱོང་མ་འདང་བ་ཆགས་འགྲོ་དུས་རང་བཞིན་གི་ཨ་ནི་ཅིག་ལས་ཀ་དེ་ལ་འཐུས་ཤོར་འགྲོ་རྒྱུ་ཤེས་མི་དགོས་རྒྱུ་དེ་འདྲ་ཅིག་རེད་ཡིན་ན་རེད། དེ་ཡིན་ཙང་མ་ད་དེའི་གི་ཨ་ནི་ཅིག་ཕྱི་ལ་དགྲ་བོར་ཁ་གཏད་བཅག་དགོས་ན་རེད། ནང་ནས་ཡིན་ན་རེད། ཨ་ནི་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ་ལ་ད་རེས་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གི་ཆི་ཟེར་དགོས་ཀྱི་ཆེས་མཐོའི་གི་ཚན་པ་འདི་འདྲ་གི་ད་གདེང་འཇོག་གི་ཐོག་ནས་གནས་ཚུལ་དེ་འདྲ་ཅིག་ཐོན་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཡང་ད་ལྟ་ཡང་རོགས་ཞུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།